ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཉི་མ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་སྒོ་ནས་བཅར་བ་དེ་ལ་ཐུགས་རྗེ་གནང་། ཨ་ནི་ད་དེ་རིང་ཕའི་ནལ་ལི་གཟའ་སྤེན་པ་གཅིག་དེ་ཞིག་ཕི་རི་འགྲོ་ཆགས་ར། ཨ་ནི་ངའི་ཨ་ཅག་གཉིས་ཀྱིས་སླེབས་ཡོད་རེད། གཅིག་བོ་སི་ཊོན་ནས་གཅིག་ཁ་ལི་ཧྥོར་ནི་ཡ་ནས་སླེབས་ཡོད་རེད། ཨ་ནི་ཁོང་ཚོ་པཱ་ལགས་མ་ཐུག་ག་སླེབས་རེད་ར། ཨ་ནི་ང་ཚོ་ད་ད་ལྟ་ཁྱུག་ཙམ་ག་ཁོང་ཚོ་འཆམ་འཆམ་འགྲོ་ཞིག་ཁྲིད་འོ་བསམ་སོང་། ང་ཚོ་དེ་འགྲམ་དེ་ལ་ལེག་ཡོད་རེད། ལེག་ཝ་ཡོ་ལ་ལ་ནི། ཨ་ནི་དེ་ལ་འགྲོ་ཡ་བྱས་ཡིན། གནམ་གཤིས་ད་ལྟ་ཡག་པོ་འདུག་ཁྱེད་རང་ཚོ་ཕྱི་ལོགས་དེ་ལ་གཟིགས་ཀྱི་ཡོད་ན་ག་འདྲས་ན་ཧ་གོ་མ་སོང་ར། ཉི་མ་རོ་ཏི་ཤར་ཤག་ཨ་ནི། ཧེ་ལོ། ཨ་ཅེ་ཚེ་རིང་བོ་སི་ཊོན་ནས་སླེབས་རེད། ཨ་ནི་མོ་དང་སོ་ཡོད་ར། ཨ་ནི་པཱ་ལགས་ཨ་མ་ཐུག་ག་སླེབས་རེད། ཨ་ནི་ད་ད་ལྟ་ཁོང་ཚོ་སླེབས་ར་ངས་མུ་མཐུད་ནས་བི་ཌི་ཡོ་བཟོ་ཡས་ཀྱི་ཐབས་ཤེས་བྱེད་གོ། ཨ་ནི་ཁྱེད་རང་ཚོ་གཟིགས་གཟིགས་ཀྱི་བྱེད་ལ་ཟེར། ད་ཕེག་ཆགས་སོང་། ད་སྒོ་རྒྱག་ཤིག་ཨོ་ཁེ། ཨ་ནི་འདི་སུ་རེད། ཀུན་སུ་རེད་ཅིན་པས། མིག་ཤེལ་མིག་ལ་གོན། ཉི་མ་ཚ་པོ་འདུག་ཨོ་གུཌ་ཇོབ། འདི་བསྡད་ག་ཅིར། པཱ་ལགས་རྒྱ་ལ་བསྡད་ཤག་པཱ་ལགས། ཨ་ནི་ཨ་མ་བསྡད་འདུག་ཨ་མ། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ད་ང་ཚོ་འགྲོ་ཡ་རེ་ཌི་བྱེད་བསྡད་ཡོད། ཕ་ཡ། དེ་ཨ་ཅག་གཅིག་འདི་རེད། ཁ་ལི་ཧྥོར་ནི་ཡ་ནས་ངའི་ཐད་ཀྱི་ལ་ས་ཨ་ཅེ་བསྟན་པ་སང་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ཧ་གི། ངས་ཧག་ན། ཡ་ཨོ་ཁེ། ཧག་ཧག་ཧག་ཨོ་ཅོ། ཨོ་ཁེ། མི་ཚེ་ནང་གི་བྱ་བ་ཐམས་ཅད་གྲུབ་པའི་སྨོན་ལམ་སྙིང་ནས་ཞུ་ཆོག་ཡབ་ལ་བསྡད་དོ། ཡབ་ལ། But where's my goggles? Where is my goggles? These are not my goggles. I put it in your bag. Oh. So here. གནམ་གཤིས་ཡག་ཆེ་འདུག་ཆུ་ནང་འཛུལ་ཡ་རང་གནམ་གཤིས་རེད་ཤག་དཔེ་ཡག་པོ་འདུག་གནམ་གཤིས། ད་དེ་ཁོང་ཚོ་དེ་ལ་རྐུབ་བཀྱག་དང་ཏག་ཏག་རག་ཤག་ཡག་པོ་བྱུང་ཤག་ཨ་ནི་ད་ང་ཚོ་དེ་ལ་ཅ་ལག་བཞག་ཨ་ནི་ཀུན་གསལ་དང་ཁོང་ཚོ་ཆུ་ནང་འཛུལ་གི་རེད། ལེག་ཝ་ཡོ་ལ་གི་སི་ཊེཊ་པཱརཀ་ལབ་ན་འདི་རེད། མི་མང་པོ་ཞིག་དེ་ལ་དེ་གྷི་རིལ་བྱས་པིག་ནིག་ལ་སླེབས་ཤག་ཡ་ད་ང་ཚོ་ད་ལྟ་སླེབས་སོང་། པཱ་ལགས། པཱ་ལགས་ག་འདྲ་འདུག་ས་ཆ། ཡག་པོ་འདུག་གནམ་གཤིས་ག་འདྲ་འདུག་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་གྲང་མོ་མི་འདུག་མི་འདུག་ཆུ་གཙང་མ་རེད་ཤག་གནམ་གཤིས་དཔེ་ཡག་པོ་འདུག་ཡ། དེ། ང་ཚང་མ་ཆུ་ནང་འཛུལ་ཚར་ཞིག་དེ། ཆུ་ཡི་ཉལ་མོ། ཇལ་པ་རི་དེ་ཇལ་པ་རི་དེ། སུ་མིང་ཅན་དབང་འགྲོ་གི་དེ། ཆུ་ནང་འགྲོ་དགའ་སྐྱོ་ར་མ། ཨ་མ་སུའིམ་བྱེད་སུའིམ། སྐད་རྒྱག་དང་སྐད་རྒྱག་དང་། རྫིག་པོ་ཕྱིར། ཁྱེད་ལ། ཝའོ། ཨོ་ཁེ་ད་དང་། དེ་འགྲོ་དུ་བོཊ། ཀུན་གསལ་བོཊ་བཏང་གི་འདུག་དེ་ཨ་ཅེ་ཁོ་སྒྲོལ་མ་ཡོད་པ་ནས་སུ་མིང་ཡུལ་རྒྱ་དེ་ཤ། ཚང་མ་སུ་མིང་མཁས་པ་རེད་ལ་ཡིན། ཨ་ནི་ཨ་མ་ཨེ་འདྲ་ཡོད་ན་དེ། བུ་མོ་དེ། དེ། སྐོར་གཏམ་རྒྱག་དབང་འདི་འདུག་ཁོ་ཚོ་གཡུག་པ་རེད་ཤག་ཆུ་ནང་། མི་འོ་རང་། བཞི་ལྔ་སྐོར་རང་ཤེས། Holding on to their dear life རེད་ཤག་ད་དེ་མོ་ཨ་ཤུ་ཚེ་རིང་ལ་སྟོན་ཡིན་ཟེར་དེ། ད་སུ་མིང་རྒྱག་དེ་དེ། ཤོག་ལ་ཚེ་རིང་ཤོག་ལ་ཟེར། Hello. ཁོང་ཚོ་དྲན་གྱི་འདུག་ཨ་ཅག་རིན་འཛིན་དང་ཨ་ཅག་ནོར་འཛིན་གཉིས། མགྱོགས་པོ་ཤོག་ལབ་ཡ་མེད་དེ་ལ་ད། མགྱོགས་པོ་ཤོག་དེ་ལ་ད་དེ་ལ་ད། ག་ལ། མགྱོགས་པོ་ཤོག་ཨོ་མགྱོགས་པོ་ཤོག་ལ། ཁོ་ཚོ་ག་འགྲོ་རེད་ལབ་ཡིན་པ། ག་འགྲོ་རེད་ལབ་ད་ཁོ་ཚོས། ཨིན་ཌི་ཡ་རེད། ཨ་རེད་ཨིན་ཌི་ཡ་འགྲོ་རེད། ད་ང་དེ་ཆུ་ནང་མ་འཛུལ་ར་ཁོ་ཚོ་ཅ་ལག་ལྟ་ཡིན་རེད་ཤག་ཨ་འདི་ཤིང་སྡོང་འོག་དེ་བསྡད་བསྡད་ཡོད། ཅ་ལག་འགྲོ་དེ་ཀྲུང་བསྡད་བསྡད་ཡོད། ཧ་སྐྱིད་པོ་འདུག་གནམ་གཤིས། ཕི་རེ་ཤི་ཞིམ་པོ་འདུག་ཞིམ་པོ་འདུག་ཨ་མ་འབུ་ཞིག་ལང་ཚོ་ཞིག་འདུག་ངའི་ལག་པ་ལ་ཨ་ཙ། ད་དེ་ང་ཝའི་ཝའི་བཟོ་ཡའི་ཐབས་ཤེས་བཏང་བསྡད་ཡོད་ར། འདི་ཝའི་ཝའི་དང་འདི་ཧྲེ་འོ་བསམ་འདི་བུ་ལ་དེ་སི་ཛི་ནིང་ཡག་པོ་ཞིམ་པོ་ཡོད་རེད་ཡ། ཡིན་ནའི་སྙིང་རྗེ་ཡོད་པ་འདི་བུ་ཚང་མ་ཕུ་གཅིག་པོ་རེད། སྐྱེ་ཧུ་ད་ཁང་ཁ་ཤས་ཤིག་མ་ཤི་ཡོད་མ་རེད། ད་དེང་སང་རྒྱ་གར་གཞས་གསར་པ་ཞིག་སླེབས་ཤག་ར། དེང་སང་ཡོད་ཊེན་འགྲོ་བསྡད་ཤག་གཞས་ཡོད་འཁྲབ་འདུག་ཁོང་ཚང་མ་ད་ང་ད་ངའི་ཨ་ཅེ་ངའི་འཁྲབ་གོ་ལ་ས་ད་ང་ཚོ་ངའི་ཞུ་སྦྱང་ཡོད་ར་ཁ་སང་ནི་ཞུ་སྦྱང་ཡོད་ད་དེ་དཔེ་ཏིས་ཅིག་དཀའ་ལས་ཁག་པོ་འགྲོ་ཞིག་རེད་ཞེ་ནས་ད་དཔེ་ཊེན་འགྲོ་དེ་ད་ནི་ང་རང་ངའི་ཊེན་ད་दिल थाम के बैठिए। पहला तू, दूजा तू, तीजा तू, चौथा तू। पहला तू, दूजा तू, तीजा तू, चौथा तू। पहला तू, दूजा तू। ཀི་ཊི་ལ་ཡོད་ར། ཏང་ཙི་དེ་ཀི་ཊི་རྩེ་གི་ཡོད། ཀི་ཊི་ཨོར་བམ་པར། ཨེ། Now we are packing up and leaving. Pack up ཡག་པོ་སི་པེན་བྱས་སོང་། It's a good day out. Quincy, did you have fun? སྐྱིད་པོ་བྱུང་སོང་། Okay. Yep. Okay. ཨ་ཅེ་བསྟན་པ་སང་ད་གང་ལ་ཡོད། ཨ་ནི་ང་ཚོ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྱེད་རང་ཚོ་སྒོ་ནས་མཇལ་རེ་བ་ཡོད། ཨ་ནི་མོ་རང་གི་བི་ཌི་ཡོ་ལ་ like, share, bell icon འདི and then subscribe. Thank you. Bye, Lake Wyola. Bye, Lake Wyola.